ད་ལངས་ཤོག་ལངས་ཤོག་བོད་མི་ལངས་ཤོག་ལབ་པའི་བཏང་ཡ་གལ་ལྷག་མི་འདུག་རྡ་རམ་ས་ལ་གཉིད་ཉལ་ཚར་རེད། དགའ་ལྡན་ཕོ་བྲང་གི་གཉིད་ཉལ་ཚར་རེད། ལངས་ཤོག་ལངས་ཤོག་བོད་མི་ལངས་ཤོག་ཉལ་ཤོག་ཉལ་ཤོག་དགའ་ལྡན་ཕོ་བྲང་ཉལ་ཤོག་བཙོང་ཤོག་བཙོང་ཤོག་བོད་འདི་བཙོང་ཤོག་བཏང་ཤོག་བཏང་ཤོག་བོང་གུ་བཏོན་ཤོག་ཕྱི་དྲགས་ཚར་བ་རེད་ད། ནམ་ལངས་དུས་གཅིག་ནམ་གཅིག་གན་རྐྱལ་མ་བཏང་ཟེར་གྱི་སྐད་ཆ་དེ་རེད། ནམ་ལངས་དུས་གཅིག་གན་རྐྱལ་ལངས་བཏང་གཅིག་ཉལ་ས་ལ་བཏང་གི་ཉི་མ་ཤར་ནས་ཤར་དུས་གཅིག་འགྱེལ་ས་ལ་བཏང་ཟེར་བའི་གཏམ་དཔེ་དེ་རེད། ད་རྣམ་པ་ཚོ་གཟབ་གཟབ་གནང་མ་གཏོགས། ཅོ་སྤེན་ཚེ་དང་ཅོ་སྤེན་ཚེ་གི་རྒྱབ་སྐྱོར་བ། བཀའ་ཟུར་སྐྱོབ་ཟུར་ཟེར་མཁན་མང་པོ་ཅིག་ཡོད་པ་དང་ས་འོག་ཐག་ཐག་ཟེར་གྱི་ལབ་གི་འདུག་འོ་དེ་དང་དེ་ནི། ཟངས་མདོག་ལྷ་རྒྱལ། ལྷ་བརྟན་པ་ནི་ཟངས་མདོག་ལྷ་རྒྱལ་རེད། འདི་ནི་ཟངས་མདོག་ལྷ་རྒྱལ་གྱི་འཆར་གཞི་སྐོར་ད་ག་རེད་ད། ནང་ལོགས་ག་ཟེར་ད་ཁ་བྲལ་བཏང་དགོས་ན་ཏག་ཏག་བཟོ་དགོས་ན་ཡོད་རེད་ད། དཀོན་མཆོག་ཡོད་རེད། ཟངས་མདོག་ལྷ་རྒྱལ་གྱི་འཆར་གཞི་ངན་པ་ཡོད་རེད་ད། ཏག་ཏག་བཟོ་དགོས་རེད་ད། གཏམ་དཔེ་ཅིག་འདུག་བོད་པ་གི། ཕྱི་ལྕགས་གྱང་རྡུང་ས་གི་ཐོ་བ་མེད་པ་བྱས་ནང་རྫ་མ་བཅག་ས་གི་རྡོ་དེ་ཡོད་རེད་ཟེར་བྱས། བཤད་ཀྱི་ཡོད་རེད། ནང་ལོགས་རྡུང་རེས་བྱེད་དགོས་ན་དེ་དངོས་གནས་ཟངས་མདོག་བླ་མ། མཁས་དབང་ངོ་མ་རེད་ད། མ་ཧཱ་པཎྜི་ཏ་རང་རེད། བོད་པ་ནང་ལོགས་ཨ་ནི་ཁ་བྲལ་བཏང་དགོས། ནང་ལོགས་གཏོར་བཤིག་བཏང་། ནང་ལོགས་འབུར་འཇོམས་བྱེད་ཡ། མི་སྒེར་སོ་སོ་ལ་དཀའ་ངལ་སྤྲད་ཡ་གི་དེ་ཐོག་ནས་དངོས་གནས་ད། ཆེད་ལས་པ་རང་རེད་ད། འོ་ཡ་ཟངས་མདོག་དང་དེ་ནས་ཟངས་མདོག་གི་སྲས་ཀྱི་ཐུ་བོ། དབུ་མའི་ལམ་གྱི་རྒྱལ་སྲས་ཅོ་སྤེན་པ་གཉིས་དེ་དངོས་གནས་ནང་གཏོར་དགོས་ནི་ཡོད་རེད་ད། ནང་ལོགས་ཀྱི་གཏོར་ཡས་དེ་དངོས་གནས་བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་ན་དཔེ་ཀླད་ཀོར་བཏང་བཞག་གི་རེད་ད། མི་མང་དཀྱུས་མ་དེ་ཚོ་ཡིན་ད་ཡིན། འོ་ད། ཀླད་ཀོར་དཔེ་གྲངས་ཀ་མེད་པ་དེ་འདྲ་སྤྲད་ཡོད་རེད་ད། འོ་ད་དཔེ་ངན་པ་ད་གཟབ་གཟབ་བཟོ་དགོས་རེད་མ་གཏོགས་ད་ཅོ་སྤེན་ཚེ་གི་ཁ་སང་ཁ་ཉིན། ཁོ་མཐོང་ཡ་མེད་རེད་ཆགས་སོང་། དེ་འཆར་གཞི་དེ་འདྲའི་འདྲ་པོ་བཞག་འདུག་ཟེར། ཞལ་འདེབས་འདྲ་ཞིག་མང་པོ་ཞིག་བསྡུ་འདུག་ད་ཆོས་རིག་ལས་ཁུངས་ཀྱི་ཐོག་ནས་ཡང་ཛ་དྲག་ཅིག་ཅིག་གཉིས་གཉིས་ཡིན་ཟེར། ད་རྒྱལ་བ་རིན་པོ་ཆེ་དེ་ཐོ་བ་དང་ཐབས་ཤེས་ནང་བཞིན་བེད་སྤྱོད་བཏང་བྱས་ནས་ལག་ཆ་ཡོད་ད། ཁོ་ཚོ་ལག་ཆ་ཡོད་ན་མེད་ན་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་དེ་བེད་སྤྱོད་བཏང་བྱས་ནས་དེ་ནས་རྒྱལ་བ་རིན་པོ་ཆེ་གི་བརྒྱུད་ནས་ནི་ཞབས་རིམ་སྒྲུབ་དགོས་འདུག་གཅིག་དགོས་འདུག་གཉིས་དགོས་འདུག་ཟེར་ནས་དེ་ནས་པེ་ཤག་སྒྲུབ། ད་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱས། ཁ་སང་སྔོན་མ་ཏོག་དབྱིབས་ན་ཚ་གི་ཐོག་ནས་ནི་ཞལ་འདེབས་སྤྲད་རོགས་བྱེད་ཟེར་གྱི་རེད། དེ་ཡང་མང་པོ་ཅིག་ཞལ་འདེབས་སློང་བྱས་ནས་ཅིག་རག་མི་འདུག་ཨ། ད་ནང་ཚོ་བ་ཁ་ཤས་ཤིག་སྤྲད་མཁན་བྱུང་ཡོད་ས་རེད་མ་གཏོགས་ཅིག་རག་མི་འདུག་ད་རྒྱལ་བ་རིན་པོ་ཆེ་ལ་ཞབས་རིམ་སྒྲུབ་ས་གི་ཐུགས་སུ་ཅིག་ཞལ་འདེབས་བཀོག་དགོས་འདུག་ཟེར་གྱི་ཞལ་འདེབས་གནང་ཤོག་ཟེར་གྱི། ད་པེ་ཤག་འདུག་པེ་ཤག་དེ་ཚོ་ད་དེ་འདྲའི་འགྲོ་འགྲོ་འགྲོ་བཏང་འདུག་ཟེར་ད། འོ་མི་སྒེར་སོ་སོ་ནི་འདི་འདྲ་གི་ད་ཁོ་རང་སྐྱོན་བརྗོད་བྱེད་བསྡད་མཁན་དེ་ཚོ། ཁྲིམས་ཁང་ལ་རྒྱག་ཡག་གི་ཆེད་དུ་འགྲོ་འགྲོ་བཏང་། ཨོ་དེ་འདྲ་འདྲ་བོ་ཅིག་ཁོ་བཏང་ཡག་གི་འཆར་གཞི་ཡོད་ས་རེད། བོད་གཞུང་གི་ད་པེ་ཤག་འདི་ག་པ་ག་ལབ་པ་འཆང་ཆོག་གི་མ་རེད། ད་ནི་དངུལ་དུ་འགྲོ་འགྲོ་པེ་ཤག་ག་པར་འགྲོ་མི་འགྲོ་ཚང་མ་གྲོས་ཚོགས་ནང་རྩིས་ཡོད་རེད་བ། རྩིས་ཁྲ་དང་དངུལ་རྩིས་ཚང་མ་ཚགས་ཚུད་ཟེར་བསྡད་ཡོང་དུས། འདི་ནི་ཁོ་ཚོ་དེ་འདྲའི་འདྲ་བོ་ཅིག་འགྲོ་འགྲོ་བཏང་ཡིན་ཟེར་ནས་ད་ཁྱད་མཚར་ཆགས་ཀྱི་རེད་བ། འོ་དེ་བོད་གཞུང་གི་བང་མཛོད་ལ་ལག་པ་འཆང་མ་དགོས་པ་ནི་ད་ཁོ་ཚོ་ཟུར་ལ་རྒྱལ་བ་རིན་པོ་ཆེ་མིང་གི་ཐོག་ནས་ནི་པེ་ཤག་བཟོས་བྱས་ནས། ཁོ་རང་ཚོ་ལ་ཁ་གཏད་གཅོག་བསྡད་མཁན་ད་མི་རེ་ཟུང་མི་རེ་རེ་བྱས་ནས་དེ་འདྲའི་གི་ད་ལག་ལེན་བསྟར་བྱས་ནས་ནི་སོ་སོ་ས་གནས་ཀྱི་ཡིག་ཕྲེང་ལ་ཕར་རྒྱག་བྱས་ནས། ཨ་ནི་འབུར་འཇོམས་ཀྱི་མགོ་ལྕགས་མེད་པ་དེ་འདྲའི་བཟོ་ཡག་གི་འཆར་གཞི་རེད་འདུག་ད་ནང་ལོགས་གཏོར་དགོས་ནི་ཡོད་རེད། ད་ངོ་མ་ཡོད་རེད། ཟངས་མདོག་བླ་མ་གི་ཚང་མ་གཉིས་གཉིས་གཉིས་བཟོས་བཞག་ཡོད་རེད་ད། འོ་ཡ། གཟབ་གཟབ་གནང་མ་གཏོགས། ཡ་ད་ད་རིང་འདི་ལ་ཡ། ངས། ཅོ་སྤེན་པ་ཚེ་རིང་གིས་ད་ད་ལྟ་འདི་གར་ཚོགས་རེད། གཞིས་ཆགས་ནང་ལོགས་ལ་ཡ། ཁ་སང་འདི་དེ་ཟེར་གི་འདུག་བ། རྩེ་རག་ཅིག་འདུག་བ། ཨ་ནི། ཁང་པ་མེད་པ་དང་། དེ་ཚོའི་གྲས་ལ་ཡ་མཐུན་རྐྱེན་རོགས་རམ་བྱ་བྱས་ནས་ཞུ་བྱེད་ཀྱི་ཡོད་མདོག་མདོག་བྱས་བྱས་ནས་ད་མི་འབོར་400་ཅིག་བྱེད་ཀྱི་ཡིན་ཟེར་བྱས་ནས་དེའི་གི་ཐོ་ཚོ་ཡག་པོ་རྒྱག་དགོས་ཡོད་ཟེར་བྱས་ནས་དེ་འདྲའི་གསལ་བསྒྲགས་ཅིག་ཡོང་བསྡད་འདུག་བ། ད་དེ་ཡིན་དུས་མི་མང་གིས་ཤེས་དགོས་དེ་ག་རེ་ཟེར་སོང་ན་སྤེན་པ་ཚེ་རིང་ལགས་ལག་པ་ལ་ཡ། མི་མང་ཚོས་ཀྱི་ཨ་ནི་ཐོ་གཞུང་དེ་རྩ་བ་ཉིད་སྤྲད་རྒྱུ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་སོང་ན་སྤེན་པ་ཚེ་རིང་གིས་ཁང་པ་སྤྲད་ཡོང་ཡ་གང་ཡོད་མ་རེད། སྤེན་པ་ཚེ་རིང་གིས་སྤུ་གུ་སློབ་གྲྭ་ལ་ཀོ་ལེ་ཇི་ཕི་རི་འགྲོ་ཡ་ལ་པེ་ཤག་དེ་འདྲ་སྤྲད་ཡ་ནི་ཁོས་ཐབས་ཇུས་བཏང་ཐུབ་ཡ་ག་གེ་མེད་པ་རེད། ད་ག་ནང་བཞིན་གཞིས་ཆགས་ནང་ལོགས་ལ་ཡ། མ་རྒན་ཚོང་རྒྱག་མཁན་དེ་ཚོའི་གྲས་དེ་ལ་ཡ། སྐྱེ་མེད་བུན་གཡར་ཞིག་དེ་འདྲའི་བྱེད་ཡ་ནི་རྩ་བ་ཉིད་ནས་སྤེན་པ་ཚེ་རིང་གི་འཇོན་ཐང་རྣམ་དཔྱོད་ཟེར་ནས་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། ཕིང་ཞྭ་ལུ་ཅིག་སྐྱེ་མེད་བུན་གཡར་དེ་ལ་གཡར་ཡ་མེད་པ་དེ་དེ་འདྲའི་ཅིག་རེད། དེ་འདྲའི་ཡིན་དུས་སྤེན་པ་ཚེ་རིང་ལག་པ་ལ་ཡ། སོ་སོའི་ཨ་ནི་མིང་དང་། བསྡད་སའི་ཁ་བྱང་དང་ཁ་པར་ཨང་གྲངས་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཨ་དྷར་ཀར་ནམ་བར་འདྲ་བོ་དང་ད་ག་ནང་བཞིན་གྱི་RC་འདྲ་བོ་དང་AC་འདྲ་བོ་དེ་འདྲའི་གི་ནམ་བར་སྤྲད་ནས་རྒྱུ་མཚན་ག་གེ་ཅིག་ཡོད་མ་རེད། དེ་རྩ་བ་ཉིད་སྤྲད་རྒྱུ་ཁོ་རང་ཡོད་མ་རེད་ཟེར་ནས་འོ་དེ་ཅིག་ཞུ་འདོད་བྱུང་སོང་། ད་དེ་རིང་གི་ད་ཁ་ཤས་འདིར་དཀྲོག་གཏམ་བཤད་ཀྱི་ཡོད་རེད་བ། ཁང་པ་སྤྲད་རྒྱུ་ཡོད་མདོག་མདོག་པེ་ཤག་གཡར་རྒྱུ་ཡོད་མདོག་མདོག་འོ། ཞུ་བྱེད་རྒྱུ་ཡོད་མདོག་མདོག་བྱེད་ཁ་བྱེད་པ་རེད། སྤེན་པ་ཚེ་རིང་ལ་ཆོས་གྲོགས་ནས་མར་ཐོན་རྒྱུ་མེད་པ་གསལ་པོ་ཞུ་རྒྱུ་རེད་བ། དེ་ཡིན་དུས་སྤེན་པ་ཚེ་རིང་གིས་ད་ལྟ་དེ་ཁོ་ཚོ་མི་འབོར་ཞིབ་བཤེར་བྱེད་ཡ་ཡིན་ཟེར་གི་དེ་གི་སྐད་ཆ་ཚུལ་ཁྲིད་དེ་དེ་ག་ཟེ། ད་ཏོ་རི་དང་གཅིག་པར་ད། དོན་དག་ངོ་མ་དེ་མང་ཚོགས་རྩ་ལ་ཡ། མང་ཚོགས་ནང་གི་ཨིན་ཕོར་མེ་ཤོན་ཚང་མ་སྔོག་བྱས་ཁོ་ར་ཡི་ད་བེད་སྤྱོད་གཞན་པ་ཅིག་བཏང་ཡ་གི་དོན་དག་ལ་ཁོས་ད་སྐྱག་རྫུན་བཤད་གི་ཡོད་རེད་བ། འོ་དེ་ཡིན་དུས་མི་མང་ཚོས་སྤེན་པ་ཚེ་རིང་ལག་པ་ལ་ཡ་མི་འབོར་ཞིབ་བཤེར་བྱེད་ཀྱི་ཡོད་ཟེར་དེ་གི་ཐོག་ལ་ཡ་མཉམ་ཞུགས་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་འདུག་ཅེས་ཞུ་འདོད་བྱུང་སོང་།